ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ངས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་ཡས་ཀྱི་ཁྲིམས་ཀྱི་བརྗོད་གཞི་འདི་འཛད་སྤྱོད་པའི་ཐོབ་ཐང་ཡང་ན་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་Consumer Right སྐོར་ལ་ཆགས་བསྡད་ཀྱི་འདུག་དང་པོ་དེ་ལ་ཡང་ང་ཚོ་འཛད་སྤྱོད་པ་ལབ་ཡ་དེ་སུ་རེད། འདི་ཤེས་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འཛད་སྤྱོད་པ་ལབ་ཡ་དེ་ག་འདྲས་ཆགས་འདུག་ལབ་པ་ཡིན་ན། ཅ་ལག་ཉོ་བ་དང་གླ་ཕོགས་གླ་བ་ཡིན་ན་འཛད་སྤྱོད་པ་ཞིག་ཆགས་བསྡད་འདུག་ད་ང་རང་ཚོ་ཚང་མ་འཛད་སྤྱོད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོའི་ཉིན་རེའི་འཚོ་བའི་ནང་ལོགས་ལ་ཅ་ལག་ཉོ་གི་ཡོད་རེད། གླ་ཕོགས་གླ་གི་ཡོད་རེད། དེ་འདྲའི་སྐབས་ལ་ཡང་ཁྲིམས་མ་ཤེས་པའི་རྐྱེན་གྱིས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་ལ། སྐབས་སྐབས་ལ་ཡང་ང་ཚོ་གྱོང་ཡ་མང་པོ་རག་བསྡད་ཀྱི་ཡོད་རེད། བྱས་ཙང་ད་རིང་ངས་དམིགས་སུ་བཀར་ནས་རྒྱ་གར་གྱི་འཛད་སྤྱོད་པའི་ཁྲིམས་དང་དེའི་ཐོབ་ཐང་སྐོར་ལ་ཡང་ངོ་སྤྲོད་བྱེད་ཀྱི་ཡིན། རྒྱ་གར་གྱི་འཛད་སྤྱོད་པའི་ཁྲིམས་འདི་ལ་Consumer Protection Act 1986 ལབ་ནས་ཞུ་ཡི་འདུག Consumer Protection Act འདིའི་འོག་ལ་ཡང་འཛད་སྤྱོད་པའི་ཐོབ་ཐང་ལབ་ནས་ཐོབ་ཐང་རྩ་བའི་ཐོབ་ཐང་དྲུག་སྐོར་ལ་བཤད་ཡོད་རེད། འདི་ངས་རིམ་པས་རིམ་པས་མར་ཞུ་གི་ཡིན། དང་པོ་དེ་ལ་Right to Safety ལབ་ཡ་དེ་ཡིན་ད། Right to Safety ལབ་ཡ་དེ་བོད་སྐད་ཐོག་ནས་བདེ་འཇགས་ཀྱི་ཐོབ་ཐང་ཡང་ན་གཏན་འཇགས་ཀྱི་ཐོབ་ཐང་ལབ་ནས་བྲིས་འདུག་ད་བདེ་འཇགས་ཀྱི་ཐོབ་ཐང་དེ་ང་ཚོ་འཛད་སྤྱོད་པ་ལ་ག་འདྲས་རག་གི་ཡོད་ལབ་པ་ཡིན་ན། འཛད་སྤྱོད་པས་སོ་སོ་སོའི་འཕྲོད་བསྟེན་དང་ཚེ་སྲོག་ལ་གནོད་བྱེད་མཁན་གྱི་ཅ་དངོས་དང་གནོད་བྱེད་མཁན་གྱི་ཞབས་ཞུ་ལས་སྲུང་སྐྱོབ་བྱེད་ཡ་གི་ཐོབ་ཐང་དེ་ལ་Right to Safety ལབ་ནས་བྲིས་འདུག་གཉིས་པ་དེ་ལ་Right to be Informed ལབ་དེ། Right to be Informed ལབ་དེ་གནས་ཚུལ་ར་སྤྲོད་ཡོད་པའི་ཐོབ་ཐང་ལབ་ནས་བྲིས་འདུག་ད་འདི་ག་འདྲས་རེད་ན། ང་རང་ཚོ་འཛད་སྤྱོད་པ་དེ་ཚོ་ཅ་ལག་ཉོ་ག་འགྲོ་བའི་སྐབས་ལ་ཨ་ནི་ཅ་དངོས་དེ་གི་གནས་ཚུལ་མང་པོ་ཞིག་ལྟ་དགོས་ཀྱི་ཡོད་རེད། ཅ་དངོས་དེ་ག་རེ་ཧ་གོ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ཅ་དངོས་དེ་རྫས་ཆ་ག་རེ་ལས་གྲུབ་ཡོད་མེད་དང་། ཅ་དངོས་དེ་གི་སྤུས་ཀ། རིན་གོང་། བཟོས་པའི་དུས་ཚོད་དེ་ཚོ་ཧ་གོ་དགོས་ཀྱི་ཡོད་རེད། འདི་དང་མཉམ་དུ་ལ་ཡང་ཚོང་དཔོན་གྱིས་ཅ་ལག་དེ་འཛད་སྤྱོད་པ་ལ་བཙོང་པའི་སྐབས་སུ་ཅ་དངོས་དེ་བེད་སྤྱོད་བཏང་བའི་སྐབས་ལ་སྔོན་འགོག་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཡང་ཁ་གསལ་པོ་བྱས་ནས་ཤེས་དགོས་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོས་གེ་སི་སི་ལིན་ཌར་ཉོས་རོགས། གེ་སི་སི་ལིན་ཌར་ཉོ་བའི་སྐབས་ལ་ཨ་ནི་ཚོང་དཔོན་གྱིས་གེ་སི་སི་ལིན་ཌར་དེ་བེད་སྤྱོད་བཏང་སྟངས་ག་རེ་ག་རེ་ཡིན་མིན་དེ་ཚོ་ཡང་ཤེས་དགོས་ཀྱི་ཡོད་རེད། འདི་ཚོ་ཁ་གསལ་པོ་མ་བཟོས་པ་ཡིན་ན་ཨ་ནི་ཉོས་ནས་བེད་སྤྱོད་བཏང་བའི་སྐབས་ལ་ཨ་ནི་དཀའ་ངལ་འཕྲད་ཡ་གི་ཉེན་ཁ་ཡོད་རེད། གསུམ་པ་དེ་ལ་Right to Choose གདམ་གའི་ཐོབ་ཐང་། འདི་ག་འདྲ་རེད་འདུག་ལབ་པ་ཡིན་ན། ཨ་ནི་ང་རང་ཚོ་ཁྲོམ་རའི་དཀྱིལ་ལ་ཡ་ཅ་ལག་ཉོ་གར་འགྲོ་གི་ཡོད་རེད། ཨ་ནི་ཅ་ལག་ཉོ་བའི་སྐབས་ལ་ཚོང་ཁང་ནང་ལོགས་ལ་ཅ་ལག་འདྲ་མི་འདྲ་མང་པོ་ཞིག་མཐོང་བསྡད་ཀྱི་ཡོད་རེད། འདི་སྐབས་ནས་ཁྱེད་རང་ལ་སོ་སོ་ལ་ག་རེ་དགོས་ཀྱི་ཡོད་མེད་དེ་ཁྱེད་རང་གིས་ཧ་གོ་གི་ཡོད་རེད། འདི་སྐབས་ལ་ཨ་ནི་ཚོང་དཔོན་གྱིས་གལ་སྲིད་ཁྱེད་རང་ལ་ཅ་ལག་འདི་མ་ཡིན་པ་གཞན་པ་ཅིག་ཉོ་དགོས་ཡ་གི་ཨུ་ཚུགས་རྒྱག་པ་དེ་འདི་འདྲ་བྱུང་བ་ཡིན་ན་ཁྱེད་རང་གི་ཕར་ཕྱོགས་དེ་གདམ་ཡ་གི་ཐོབ་ཐང་ཡོད་རེད། ད་འོ་འདི་འདྲ་ཅིག་ལ་ཨ་ནི་Right to Choose ལབ་ཀྱི་འདུག་བཞི་པ་དེ་ལ་Right to be Heard། ད་དེ་ག་འདྲ་རེད་ལབ་པ་ཡིན་ན། གལ་སྲིད་ཁྱེད་རང་གིས་ཅ་ལག་ཞིག་ཉོ་བ་དང་ཡང་མིན་ན་ཁྱེད་རང་གིས་ཞབས་ཞུ་ཞིག་གླ་བའི་སྐབས་སུ་ཁྱེད་རང་ལ་འདོད་པ་མ་ཁེངས་པའི་གནས་ཚུལ་འདྲ་བྱུང་བ་ཡིན་ན། ཨ་ནི་ཁྱེད་རང་གིས་ལམ་སང་འདི་བཟོ་སྐྲུན་བྱེད་མཁན་དང་ཡང་མིན་ན་ཅ་ལག་དེ་བཙོང་མཁན་འདི་མ་བྱུང་ན་ཨ་ནི་གཞུང་ཕྱོགས་ལ་ཡར་ཞུ་གཏུག་རྒྱག་ཆོག་པའི་ཐོབ་ཐང་ཡོད་རེད། འདི་ཞུ་གཏུག་རྒྱབ་པ་དེ་ཨ་ནི་ཁོང་ཚོས་ཀྱིས་ཉན་དགོས་ཀྱི་ཡོད་རེད། ལྔ་པ་དེ་ལ་Right to Seek Redressal ཡང་ན་གུན་གསབ་ཀྱི་ཐོབ་ཐང་། ད་ཁྱེད་རང་ཁྲོམ་ལ་ཕྱིན་རྗེས་ཅ་ལག་ཞིག་ཉོ་བ་བྱས། ཅ་ལག་འདི་ལ་ཡ་གལ་སྲིད་ཁྱེད་རང་གིས་སྐྱོན་འདྲ་ཞིག་མཐོང་རྗེས་ཁྱེད་རང་ལ་ཡ་འདོད་བློ་མ་ཁེངས་པ་འདྲ་བྱུང་བ་ཡིན་ན་ཁྱེད་རང་གིས་ཚོང་དཔོན་ལ་ལམ་སང་ཨ་ནི་ཅ་ལག་འདི་མ་ཡིན་པའི་ཅ་ལག་གསར་པ་ཅིག་གི་གུན་གསབ་དགོས་ཡོད། འདི་མ་བྱུང་ན་དངུལ་གྱི་གུན་གསབ་དགོས་ཡོད་ལབ་ཡ་གི་ཐོབ་ཐང་ཡོད་རེད། འདི་མ་བྱུང་ན་ཁྱེད་རང་གིས་ཡ་ཁྲིམས་ཁང་ལ་ཞུ་གཏུག་རྒྱག་བྱས་གུན་གསབ་ལེན་ཡ་གི་ཐོབ་ཐང་ཡོད་རེད། འོ་དེ་འདྲའི་ཅིག་ལ་ཨ་ནི་གུན་གསབ་ཀྱི་ཐོབ་ཐང་། མཐའ་མ་དེ་ལ་Right to Consumer Education གོ་རྟོགས་ཀྱི་ཐོབ་ཐང་། ད་འཛད་སྤྱོད་པ་གཅིག་ལ་གོ་རྟོགས་ཀྱི་ཐོབ་ཐང་ཡོད་རེད། ད་གོ་རྟོགས་དེ་ག་རེ་སྐོར་ལ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་འཛད་སྤྱོད་པ་སོ་སོ་སོ་ལ་རྩ་བའི་ཐོབ་ཐང་ག་རེ་ཡོད་མེད་དང་། རྩ་བའི་ཐོབ་ཐང་དེ་རྡོག་རོལ་ཐེབས་པ་ཡིན་ན་ཨ་ནི་དེ་ལ་གུན་གསབ་ག་རེ་ག་རེ་སྤྲད་དགོས་ཡོད་མེད་འོ་དེ་སྐོར་ལ་བཤད་ཀྱི་ཡོད་རེད། ད་གོ་རྟོགས་དེ་སུས་སྤེལ་དགོས་ཀྱི་ཡོད་ལབ་ན། སྤྱིར་བཏང་གཞུང་ཕྱོགས་དང་སློབ་གྲྭ་ཁག་ཚོགས་པ་ཁག་གིས་ཨ་ནི་མར་གོ་རྟོགས་སྤྲད་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འཛད་སྤྱོད་པའི་ཐོབ་ཐང་ཡོད་པ་གང་ཞིག་ལ་འཛད་སྤྱོད་པའི་འོས་འགན་ཡང་ཡོད་རེད། ད་ཁྱེད་རང་འཛད་སྤྱོད་པ་ཅིག་ཡིན་པའི་ཆ་ནས་ཁྱེད་རང་ལ་འོས་འགན་ག་རེ་ག་རེ་ཡོད་པ་ལབ་ན། ཨ་ནི་ཁྱེད་རང་ཅ་ལག་ཉོ་གར་འགྲོ་བའི་སྐབས་ལ་ཁྲོམ་རའི་ཐོག་ལ་ཅ་ལག་འདྲ་མི་འདྲ་ཡོད་པ་ཧ་གོ་དགོས་ཡ་དང་། ཅ་ལག་ཉོ་བ་ཡིན་ནའི་ཨ་ནི་ཁྲིམས་དང་མཐུན་པའི་ཅ་ལག་ཉོ་ཡ། ཅ་ལག་ཉོས་ཚར་བའི་གཞུག་གུ་ལ་ཨ་ནི་ཁྱེད་རང་གིས་འཛིན་ལེན་དགོས་ཡ། ཨ་ནི་གལ་སྲིད་ཁྱེད་རང་ཅ་ལག་ཞིག་ཉོས་ནས་ཁྱེད་རང་ལ་གནོད་འཚེ་ཕོག་པ་ཡིན་ན་ཨ་ནི་དེ་ཁྲིམས་ཁང་རན་པ་ཅིག་ལ་ཡ་ཞུ་གཏུག་རྒྱག་དགོས་ཡ། དེ་ཚོ་ཚང་མ་འོས་འགན་དེ་ཚོ་ཚང་མ་ཁྱེད་རང་གིས་ཤེས་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་གོང་དུ་བཤད་པ་ནང་བཞིན་གྱི་གལ་སྲིད་ཁྱེད་རང་གིས་འཛད་སྤྱོད་པའི་ཐོབ་ཐང་གི་ལ་རྡོག་རོལ་ཐེབས་བྱས་ཨ་ནི་གུན་གསབ་དགོས་ཀྱི་ཡོད་ན་ཨ་ནི་འཛད་སྤྱོད་པའི་ཁྲིམས་ཁང་ཡང་ན་Consumer Court ལ་ཞུ་གཏུག་རྒྱག་ཆོག་གི་ཡོད་རེད་བཤད་ཡོད་རེད། བྱས་ཙང་རྒྱ་གར་གྱི་ནང་ལོགས་ལ་ཨ་ནི་འཛད་སྤྱོད་པའི་ཁྲིམས་ཁང་གི་རིམ་པ་གསུམ་ལ་བཤད་ཀྱི་ཡོད་རེད། ད་དང་པོ་དེ་ལ་གལ་སྲིད་ཁྱེད་རང་གིས་འཛད་སྤྱོད་པའི་ཐོབ་ཐང་ལ་རྡོག་རོལ་ཐེབས་བྱས་གུན་གསབ་དགོས་པ་དེ་འབུམ་20ལས་ཉུང་བ་ཡིན་ན་ཨ་ནི་District Forum ལ་ཞུ་གཏུག་རྒྱག་ཆོག་གི་རེད། དེ་ནས་འབུམ་20དང་འབུམ་100བར་ལ་ཡིན་ན་ཨ་ནི་ཁྱེད་རང་གིས་State Commission ལ་ཞུ་གཏུག་རྒྱག་ཡ་དང་། ཨ་ནི་འབུམ་100ལས་མང་བ་ཡིན་ན་ཨ་ནི་ཁྱེད་རང་National Commission ལ་ཡང་ཞུ་གཏུག་རྒྱག་ཆོག་གི་ཡོད་རེད།